ཨོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་སྐད་ཆ་བཤད་རྒྱུ་གི་ཁ་བྱང་ལ་གདམས་ངག་བདུད་རྩི་སྙིང་ཁུང་ཟེར་ཡ་གི་དེ་གཏོང་གི་ཡོད། གདམས་ངག་ཡིན། གསལ་འདེབས་ཡིན། གཙོ་བོ་བཤད་ས་དེ་ཡོན་ཏན་ཅན་ལོ་གཞོན་གཞོན་དེ་ཚོ་ལ་ཁྱོད་རང་ཚོ་ཞིབ་འཇུག་བྱེད་པའི་སྐབས་སུ་ལ་བསམ་བློ་གཏོང་གི་ཡ་ཅིག་བཤད་གི་ཡོད། ག་རེ་ཟེར་ན་ང་ཚོས་ཞིབ་འཇུག་ཟེར་ཡ་དེ་ལ་ཞི་ཞིང་ཕྲ་བ་མ་གཏོགས། ལྷ་སྒྲུང་དང་ལོ་རྒྱུས་ཟེར། ལྷ་སྒྲུང་དང་ཚན་རིག་ཟེར་ན་ཨ་ནི་ང་ཚོས་བཤད་བསྡད་ན་ཞིབ་འཇུག་གི་འབྲས་བུ་ལྡན་གི་མ་རེད་བ། བཤད་དགོས་པའི་རྒྱུ་མཚན་འདྲ་པོ་དེ་ག་རེ་ཟེར་ན་ཁ་སང་ཡང་ད་ལྟའི་ཁམས་པ་སྨྱོན་པ་འདྲ་པོ་ད་ཁ་ཤས་ཡོད་རེད་བ། དེང་སང་ཀླ་ཀློ་ཚོ་གི་ཁྱི་རྒན་གསོ་སྟངས་བྱས་གསོ་ཡི་དགོས་ཟེར་གི་རྒྱུག་ཁྱི་ཁ་ཤས་ཅིག་དེ་འདྲ་གཅིག་གཉིས་ཅིག་གི་སྐད་ཆ་ཁ་ཤས་ཅིག་ལབ་ཤག་ངས་ད་རེས་བྱས་ན་ཁྱོད་རང་ཚོ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཁྱེད་ཚོ་འདི་མ་ལབ་ན་ངས་འདི་གསལ་བཤད་འདི་བཟོ་དྲན་གི་མ་རེད། ལན་རྒྱག་དྲན་གི་མ་རེད། དེ་མ་རྒྱག་ན་ཡང་མི་མང་པོ་ཅིག་ལ་གོ་བ་ནོར། དེ་ཞིབ་འཇུག་ལ་དེ་འགལ་རྐྱེན་ཐེབས་གི་རེད་བ། ད་གཙོ་བོ་བཤད་དོན་གི་གོ་གི་འདི་ཡ་ཆང་དང་འདྲ་པོ་ནང་ཆེན་འདྲ་པོ་གི་འབྲོག་སྐད་རྒྱག་དོན་གི་དེ་ད་དུས་རྒྱུན་བཤད་དོན་གི་བཀའ་སློབ་དང་གཉིད་ལོག་དེ་ཚོ་གི་རྒྱུག་ཁྱི་ཁ་ཤས་གསོ་ཡི་དགོས་ཟེར་ཡོད་རེད་བ། ཨ་ཕྲུག་འདྲ་པོ་དེ་ཚོ་རེད་ཤག་གསལ་བཤད་རྒྱག་ཡ་དེ་དང་པོ་དོན་ཚན་དང་པོ་དེ་ག་རེ་ཟེར་ན། ཁོ་ཚོས་ང་ལ་ཐུབ་བསྟན་ཕུན་ཚོགས་ལྟ་ལོག་པ་རེད། ཤཱཀྱ་ཐུབ་པ་ལ་སྐུར་པ་འདེབས་ཀྱི་འདུག་ཟེར། ག་རེ་ལབ་ག་ཟེར་དུས་ཤཱཀྱ་ཐུབ་པ་ལོ་80་དེ་ན་འདས་སོང་ཟེར་ཟེར་གྱི་འདུག་སྟོབས་བཅུ་མི་འཇིགས་པ་བཞི་ཟེར་ཡ་དེ་ཚོ་ཡོད་མ་རེད་ཟེར་གྱི་འདུག་ཁོ་ལྟ་ལོག་རེད་ཟེར་གྱི་འདུག་ལོ་རྒྱུས་དང་ཆོས་ལུགས་ནི་འབྲས་བུ་བརྒྱབ་ནས་སྐད་ཀྱི་ཡོད་མ་རེད། མ་གི་ཁྱེད་རང་ཚོ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད། ཁྱེད་རང་ཚོ་ཀླད་པ་རེད་མ་རེད། ཁྱེད་རང་ཚོ་སྐད་ཆ་འདི་ཀླ་ཀློ་གྲྭ་ལོག་ཁ་ཤས་ཅིག་གིས་ཀུན་སློང་བྱས་ལ་བཤད་བཅུག་ཟེར་རེད་འདུག་བ། ཨ་ནི་ཁྱོད་རང་ཚོ་དེ་ཁ་མ་གཏོགས་ལ་ཀླད་པ་ཡོད་མ་རེད། འོ་ན་ཤཱཀྱ་ཐུབ་པ་འདས་ཡོད་རེད་དམ་མ་རེད། མི་རེད་དམ་མ་རེད་ཟེར་ངས་སྐད་ཆ་དེ་ཕར་དྲི་གི་ཡོད། གལ་སྲིད་ཤཱཀྱ་ཐུབ་པ་དེ་མི་ཡིན་ན་འདས་ཡོད་པ་གཏན་འཁེལ་རེད། འདས་ན་ག་དུས་འདས་པ་རེད། ལོ་80་མ་ནི་ག་ཚད་འདས་པ་རེད། 90་རེད། 100་རེད། ཤཱཀྱ་ཐུབ་པ་སྐུ་གཤེགས་པ་དེ་རྒྱ་གཞུང་དུ་བོད་ཡིག་གཉིས་ཀ་གི་ནང་ལ་ཡོད་རེད། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས། ཐུགས་ནི་ནམ་མཁའ་འདྲ་ལ་ཕྱག་འཚལ་ལོ་ཟེར། ཤཱཀྱ་ཐུབ་པ་ས་ཆ་ག་བ་ལ་སྐུ་གཤེགས་པ་ས་ཐག་ཆོད་ལབ་དགོས་ཡོད་རེད། སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་ཟེར་ཡ་དེ་ཚོ་ཆོས་ཀྱི་ཆེ་བ་བརྗོད་པ་དང་ཆོས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་བཤད་པའི་སྐབས་རེད་མ་གཏོགས། ལོ་རྒྱུས་དངོས་ཀྱི་སྟེང་ལ་དེ་ཚོ་ཡོད་ན་ཤཱཀྱ་ཐུབ་པ་འདས་ཐུབ་ཀྱི་མ་རེད། ཤི་ཐུབ་ཀྱི་མ་རེད། དེ་མ་ཟད་པར་ལོ་རྒྱུས་ངོ་མ་ནང་ལ་ཨ་ནི་སྟོན་པ་ཞབས་ལ་སེང་ལྡེང་གི་ཚེར་མ་ཟུག་ནས་ཨ་ནི་སྨན་པ་འཚོ་བྱེད་ཀྱིས་ནི་གདན་འདྲེན་ཞུས་ཟེར་གྱི་སྐོར་ཡོད་རེད། དེ་ལོ་རྒྱུས་ངོ་མ་དེ་རེད། བྱས་ཙང་ཆོས་ཀྱི་ཆེ་བ་དང་ལོ་རྒྱུས་གཉིས་མཉམ་པོ་བསྲེ་རྒྱུ་ཡོད་མ་རེད་ཟེར་ཡ་དེ་ཡིན། དཔེར་ན་ཆོས་ཀྱི་ནང་ལ་འོ་ན་ཨ་ནི་མདོ་ས་ཡི་དམ་པ་གི་ནང་ལ་སངས་རྒྱས་མྱ་ངན་ཡོངས་མི་འདའ། དམ་པའི་ཆོས་ཀྱང་ནུབ་ལ་མི་འདུ་བ་ཟེར་ན་དེ་དོན་དག་ཁ་ཁ་རེད། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པའི་གི་ལྟ་བ་དང་བསྟན་པ་དེ་ཚོ་མི་ནུབ་ཟེར་གི་ཡོད་རེད་མ་གཏོགས་ཤཱཀྱ་ཐུབ་པ་ལོ་3500་བསྡད་དེ་ཟེར་གི་ཡོད་མ་རེད། དཔེར་ན་ང་ཚོ་དེང་སང་ཡང་མར་ཁེ་སི་རིང་ལུགས་དང་མའོ་ཙེ་ཏུང་གི་དགོངས་པ་ཟེར་ཡ་དེ་ཚོ་ད་ལྟ་མར་ཁེ་སི་ཁོ་རང་གྲོངས་ནས་ལོ་200་འགྲོ་གི་ཡོད་རེད་དེ། དེ་གི་དགོངས་པ་བསྡད་དེ་ཡོད་རེད། མའོ་ཙེ་ཏུང་དགོངས་པ་བསྡད་དེ་ཡོད་རེད། དེ་ག་ནང་བཞིན་གྱི་ཤཱཀྱ་ཐུབ་པའི་གི་བསྟན་པ་དེ་སངས་རྒྱས་མྱ་ངན་ཡོངས་མི་འདའ། དམ་པའི་ཆོས་ཀྱང་ནུབ་མི་འགྱུར་ཟེར་ཡ་དེ་ཚོ་གཅིག་པ་རེད་ཟེར་ཡ་དེ་ཡིན། ཡིན་ན་ད་དེ་ཁྱེད་ཚོ་གི་གོ་ལོ་མ་རེད། མགོ་ཀླད་པ་གཅིག་མ་གཏོགས་རྩ་གཅིག་མ་གཏོགས་ཡོད་མ་རེད་བ། ཀླད་པ་ནང་ལ། ཡིན་ན་ལོ་ཆུང་ཆུང་དུ་གཞོན་ནུ་ཤེས་ཡ་གཅིག་དེ་ཚོ་ལབ་གི་ཡོད། གཉིས་པ་ལ་ཁོས་ག་རེ་ཟེར་ན། བཀའ་འགྱུར་གྱི་ནང་ལ་སྤྱི་ཚོགས་འཚོ་བ་ལ་ཕན་ཐོགས་ག་གེ་ཡོད་མ་རེད། གད་སྙིགས་རེད་ལབ་ག་འོ་ཁོ་ལྟ་ལོག་རེད། དམ་ཉམས་རེད། བསྟན་དགྲ་རེད་ལབ་ཤག་ཆོས་དང་འཇིག་རྟེན་གཉིས་མ་བསྲེ་ཟེར། བཀའ་འགྱུར་གྱི་ནང་ལ་པོ་ཏི་100་ཡོད་རེད། དེའི་ནང་ལ་ཨ་ནི་སྨན་ཡོད་མ་རེད། རྩིས་ཡོད་མ་རེད། འདུལ་བ་པོ་ཏི་13་ཡོད་རེད། བཤད་རྒྱུད་པོ་ཏི་14་15་ཅིག་ཡོད་རེད། ཨ་ནི་མདོ་སྡེ་རེད། རྒྱུད་རེད། གདམས་ཀྱི་པོ་ཏི་103། གསུམ་གྱི་ནང་ལ་ད་དངོས་གནས་དེ་97་ཅིག་ཡོད་རེད། ད་སྤྱི་ཚོགས་འཚོ་བ་ནང་ལ་ཕན་ཐོགས་ག་རེ་འདུག་བརྡ་སྤྲོད་ནི་ཡོད་མ་རེད། སྙན་ངག་ནི་ཡོད་མ་རེད། དེ་ཚོ་ཚང་མ་དེ་ཨ་ནི་བོད་རང་གིས་བཟོས་དགོས་པ་གི་བསྟན་བཅོས་ཡི་གེ་ད་ཚུར་བསྒྱུར་ཟེར་བསྟན་བཅོས་ནང་ལ་ཁ་ཤས་ཡོད་རེད་པ། དེ་ཡང་ཆོས་དང་འཇིག་རྟེན་མ་བསྲེ་ཟེར། སྤྱི་ཚོགས་ལ་ཕན་མི་ཐོགས་ཟེར་གི་ཡོད་རེད་མ་གཏོགས་ཆོས་ཀྱི་སྟེང་ལ་ཕན་མི་ཐོགས་ཟེར་གི་ཡོད་མ་རེད། དེ་གི་དོན་དག་དེ་ཅིག་ཧ་གོ་བ་གྱིས། ཆོས་དང་འཇིག་རྟེན་གཉིས་ཁ་ཁ་བྱས། ཆོས་དང་ལོ་རྒྱུས་ཁ་ཁ་བྱས་ལ་བཤད་རོགས་གྱིས། ཨ་ནི་གསུམ་པ་དེ་ག་ཟེར་ན། ཨ་ནི་མི་ལ་རས་པ་ལ་སྐུར་པ་བཏབ་པ་ཟེར། མི་ལ་རས་པ་ལ་འཇོན་ཐང་མེད་གི་ཅིག་ལབ་གོ། དཔེ་སྡུག་ཅག་ཡིན། ཡང་ཁོ་ཕལ་ཆེར་བཀའ་སློབ་བཀའ་རྒྱའི་བཀའ་སློབ་ཅན་ས་རེད། རེད། ངས་ལོ་རྒྱུས་བཤད་ས་ལོ་རྒྱུས་བཤད་གི་ཡོད་རེད། མི་ལ་རས་པ་བླ་མ་ཡག་པོ་མ་རེད་ལབ་གི་མེད་ད། མི་ལ་རས་པ་གི་འཇིག་རྟེན་ལས་ཀ་བྱས་ན་མ་འཇོན་པ་རེད། འཇོན་ཐང་མེད་པ་རེད་ཟེར་ཆོག་གི་རེད་བ། ཕ་གྲོངས་པ་རེད། མ་ཧ་ལམ་མུ་གེ་ཞེ་དྲག་བྱས་པ་རེད། དེ་འདྲ་བྱས་ན་ནི་དགྲ་བོ་ལ་ལན་མ་སྤྲད་རེ་རེ་འཛུལ་འགྲོ་རྒྱུ་དེ་ཆོས་པ་རེད། འཇིག་རྟེན་པ་མ་རེད། དེའི་གི་ཤེས་ཡོན་དེ་ང་རང་ཚོ་བོད་པ་སྤྱི་ལ་དེའི་ཤེས་ཡོན་དེ་ཡོད་རེད། ད་དེ་ག་རེ་ཟེར་དུ་ཚང་མ་ས་ལ་ཆོས་ཁུར་འགྲོ་ལ་སྐད་ཆ་བཤད་དེ་དེ་གི་གནོད་བྱེད་ཀྱི་འདུག་བ། དཔེར་ན་དབྱིན་ཇི་གི་ད་ཡིན་བོད་ཀ་ཟེར་དབྱིན་ཇི་གི་ད་ལྟ་ཤང་ཏན་གོ་དུ་མ་ལ་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་ལ་ཅ་ལག་མང་པོ་ཁུར་མོ་བཙན་འཛུལ་བྱས་ཅ་ལག་གི་ཚུར་ཁུར་ཚུར་ད་ད་ལྟ་ཡག་ཡག་འདྲ་པོ་བྱས་ལ་དེ་ན་ལ་ཤང་ཏན་གོ་བཙུགས། ཨ་ནི་མི་རིགས་སོ་སོ་ལུང་པ་སོ་སོ་རྒྱལ་ཁབ་སོ་སོ་གི་ཤང་ཏན་གོ་ཁོངས་མི་རེ་བཙུགས། ཁོངས་མི་རེ་རེའི་ནང་ལ་སོ་སོ་ལུང་པ་སོ་སོ་ནས་ཁུངས་སུ་ཅ་ལག་གོ་ལ་ད་ཁྱོད་རང་ཚང་གི་སྐད་ཡིག་གི་ཡི་གེ་བྲིས་ཤོག་ག་རེ་ཡིན་ན་བྲིས་ཤོག་ཟེར་ཏེ་སྡེ་བ་གི་ག་རེ་བྱས་ན་སོ་སོའི་སྐད་ཀྱི་ཡི་གེ་རྫིག་པོ་བྲིས་ཡོད་རེད་བ། ང་ཚོ་གི་ག་རེ་བྱས་ག་ང་ན་ནིང་ནས་ལོན་ཏན་ནས་རྩིས་ལབ་པ་ཡིན་པ། བོད་པ་དངོས་གནས་སྐྱོ་པོ་ཅིག་ལ། ང་བྱམས་དང་སྙིང་རྗེ་སྒང་སྒང་ནས། བདག་གཞན་འཛིན་པ་བརྗེད་ནས་ཐལ་ཟེར་ཡ་ཅིག་བྲིས་ཡོད་རེད། མི་ལ་རས་པ་སྐད་ཆ་ཅིག་ཨོ་ཧོ་ངས་དེ་དུས་ནས་ཡི་གེ་གཏོང་པ་ཡིན། འདི་འདྲ་གི་གོ་སྐབས་ཡག་པོ་དྲིལ་བསྒྲགས་ཀྱི་གོ་སྐབས་ཅིག་གི་ནང་ལ། སྙིང་སྟོབས་90་སྲོག་གི་དབྱུག་པ་ལ་རྟ་མཆོག་ཁྲིད་པའི་བཀའ་ཡི་རྒྱ་བསྟན་པ་ཟེར་གྱི་དེ་འདྲ་པོ་ཅིག་བྲིས་ལ་བ་ནི་རྫིག་པོ་ཅིག་ཡོད་རེད་བ། ད་བོད་པ་ཟེར་གྱི་དེ་ཨ་ནི་རང་གཞན་གྱི་དབྱེ་བ་མི་ཤེས་མཁན་ཅིག་ཆགས་ཚར་ཟེར་དུས་ཕྱི་ཡི་སྡུག་ལ་རེད། ཕྱི་ཁོ་རང་གཞན་དབྱེ་བ་ཤེས་ཀྱི་རེད་བ། དེ་འདྲ་པོ་གི་བསམ་བློ་དེ་ག་ས་ག་ལ་ཁུར་ལ། ཨ་ནི་ལས་ཀ་བྱེད་དུས་བོད་པ་ལ་འཇོན་ཐང་འོང་རྒྱུ་ཡོད་མ་རེད། ཤིང་བཅད་ཡིན་འགྲོ་དུས་སྟ་རེ་གཅིག་ཁུར། རྩྭ་འཐུ་ཡིན་འགྲོ་དུས་སྟ་རེ་གཅིག་ཁུར། སྟག་བསད་ཡིན་འགྲོ་དུས་སྟ་རེ་གཅིག་ཁུར། ཤིག་བསད་ཡིན་འགྲོ་དུས་སྟ་རེ་གཅིག་ཁུར་སོང་ན་ཡོང་གི་མ་རེད་པ། གང་ལ་གང་འདུལ་ཟེར་ཏེ་སྟོན་པ་བཅོམ་ལྡན་འདས་ཀྱིས་ཆེད་དུ་འདུག་བཟོ་གི་ཡོད་རེད། ཡུལ་དུས་དང་བསྟུན་པ། ཁོར་ཡུག་དང་བསྟུན་པ་གི་སྐད་ཆ་བཤད་གི་རེད། ལས་ཀ་ལས་གི་རེད་མ་གཏོགས་བློ་རྒྱ་ངག་གཅིག་ཟེར་ཡ་དེ་བྱས་བསྡད་ན་ཨ་ནི་ཕན་ཐོགས་གི་ཡོད་མ་རེད། དེ་བོད་པའི་ཀླད་པ་གི་ཤན་རེད་ཟེར་ཡ་དེ་དེ་ཡིན། དཔེར་ན་ལོན་ཏན་ལ་དེ་འདྲ་གི་དྲིལ་བསྒྲགས་ཀྱི་གོ་སྐབས་ཡག་པོ་བྱས་ཏེ་དེའི་ནང་ལ་མི་ལ་རས་པ་སྐད་ཆ་འཁོད་འདུག་ཨ་ནི་དེ་གི་ང་ཚོ་ལ་མི་དམའ་ཕབ་ཟེར་རེད་མ་གཏོགས་ཡ་སྙན་གྲགས་འགྲོ་ཡ་དང་སྤོབས་པ་བྱེད་ཡ་ཡོང་གི་མི་འདུག་བ། ན་ནིང་ངས་གཅིག་ལབ་ཚར་བ་ཡིན། དེ་ནས་ཁོས་ག་རེ་ཟེར། ཁྱོད་རང་གི་བླ་མ་ཚོ་ལ་ག་རེ་ཟེར་ན་ལན་མི་བྱེད་ཅེས་ཁྱེད་ལ་ཁོ་ཚོ་གི་བཟོད་པ་སྒོམ་གི་ཡོད་རེད། བྱང་ཆུབ་སེམས་དཔའ་རེད་ཟེར་བསྐུལ་བ་རེད། ཁྱོད་རང་ཧ་མ་གོ་བ་ལྟ་བ་རེད། ཨ་ནི་ང་ལ་དང་པོ་ཚུར་དགག་པ་མ་རྒྱག་ན་ཕི་ངས་ཧ་ལམ་བླ་མ་ལ་དེ་ཞིག་དགག་པ་རྒྱག་མ་མྱོང་ཟེར་ཡ་དེ་ཡིན། དང་པོ་ཉིད་དུ་དཔེར་ན་གསེར་རྟ་ཚོ་འདྲ་པོ་ཅིག་ན་ངས་སློབ་མ་ནང་ལ་རྩིས་ཅིག་ཁྲིད་ལ་ཨ་ནི་ངན་པ་དགུ་ཚང་དུ་ཡན་གོང་དུ་ཅི་ལྟར་ཟེར་ཡ་འདི་ཚོ་རྒྱ་ནག་གི་གནའ་སྔ་མོ་ལུགས་སྲོལ་རེད། རྨོངས་དད་རེད། བོད་ཀྱི་རིག་གནས་མ་རེད་ཟེར་ཅིག་ཁྲིད། དེ་དུས་གྲགས་ཆེན་པོ་ཡོད་མ་རེད། ཆུང་ཆུང་ཞིག་གཏོང་བ་དུ། གསེར་རྟ་ནས་ཨ་ནི་སྒེར་པ་གི་ཐུབ་བསྟན་ཕུན་ཚོགས་མི་ལ་གཉིས་བཟུང་རྡོ་ལ་ཁུངས་པར་ཐུབ་བསྟན་ཕུན་ཚོགས་ཀྱི་མི་ཤེས་ཤེས་མདོག་བྱས་ལ་ཨ་ནི་དེ་རྩིས་ཀྱི་ལག་ཆ་དེ་དེ་ཚོ་ཚང་མ་རྒྱ་རྩིས་མ་རེད་བོད་རྩིས་རེད་ཟེར་ཁོས་ཀྱི་ལག་ཡི་གེ་བྲིས་འདུག་ཨ། འོ་ངས་དེ་ལས་ལན་སྤྲད་ལ་དེ་ནས་འགོ་བཙུགས་ལ་ཨ་ནི་ང་ཚོ་བརྩེ་བ་ཤོར་བ་རེད། དེའི་སྔོན་ལ་ཡང་ཚུལ་ཁྲིམས་བློ་གྲོས་ཀྱིས་ངས་ཨ་ནི་དེ་རེད་འདི་ག་རེ་ཟེར་རེད། ལོ་རྒྱུས་དཔེ་མ་རག་གི་ལྡེ་མིག་ལ་དགག་པ་ཡག་ཐག་ཆོད་ཅིག་རྒྱག་ཡོད་ཟེར་ཏེ་ངས་ཤི་དགོས་མ་མཐོང་ཡོད་མ་རེད། དེ་དུས་ང་ཚོ་གྲྭ་བ་དེ་འདྲ་མང་པོ། 2011 12་ནས་དགག་བསྡད་ཡོད་རེད། ད་ངས་ལན་ཕར་སྤྲད་རྒྱུ་དེ་12 13་10་གི་ནང་ཕར་ལན་སྤྲད་ཡོང་ན། ཨོ་ད་ལན་སྤྲད་ཡོང་ན་ཁ་པར་རྒྱབ་ལ་ཟེར་མི་ཆོག་བཏང་མི་ཆོག་ཅེས་འཛིན་ཡོང་ལེ་རྡུང་ཡོང་ལེ་ཟེར་ལོ་གཉིས་ཚར་རྗེས་ལ་འཇིགས་སྐུལ་བྱེད་ཀྱི་འདུག་བ། དེའི་རྗེས་ལ་མཐུ་རྒྱག་ལེ་ཟེར་གྱི་འདུག་བ། ད་ངས་མཐུ་ག་ཚད་རྒྱག་རྒྱུ་ན་རྒྱག་ཟེར་དུས་ཡོང་གི་མི་འདུག་བ། ཁོ་ཚོ་མཐུ་ལ་ནུས་པ་མི་འདུག་བ། ཧུ་ཐུག་ཐག་ཟད་ལ་ད་ལན་ད་ལྟ་བལྟས་ཚེ་ལན་སྤྲད་རྒྱུ་ཉུང་ཡོད་དེ། ཁོ་ཚོ་འཇོན་ཡ་དེ་ཕོ་ནུས་མེད་སེམས་ལས་ཁྱི་གི་ཁ་ཁྱི་གི་མི་ཁ་ག་མེད་ནུས་པ་མེད། ལུང་གི་མི་དོ་རིག་པ་གི་མི་དོ་ལས་བཀའ་ལོག་དང་གཉིད་ལོག་དེ་ཚོ་ང་ལ་ལུང་རིགས་ཀྱི་དོ་གི་ཡོད་མ་རེད། བཟོད་པ་སྒོམ་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད་རེད། རྒྱུག་ཁྱི་དེ་ཚོ་བཅས་ལ་པགས་ལ་མཐའ་དེ་བྱེད་ཀྱི་ཡོད་རེད། རིག་གནས་གསར་བརྗེ་གཏོང་བྱེད་ལ་སྐྱག་པ་བཀག་གི་ཡོད་རེད། གྲི་རྒྱག་གི་ཡོད་རེད། རྩ་བའི་རྒྱག་གི་ཡོད་རེད། དེ་ཁོ་ཚོ་གི་སྤྱོད་པ་རེད། དེ་ཁོ་ཚོ་ནང་པ་རེད་གི་དང་མིན་གི་དེ་ལ་ཅིག་དེ། དངོས་གནས་བྱས་ན། ཕ་དགག་པ་རྒྱག་ན་ཚུར་ལན་མི་སྤྲད་མི་དེ་དགེ་ལུགས་པ་གི་བླ་མ་དེ་ཚོ་རེད། ངས་དགེ་ལུགས་པ་བླ་མ་གཉིས་ལ་དགག་པ་རྒྱག་པ་ད་དགག་པ་ཟེར་གི་ན་རྩེད་མོ་དེ་བཞག་པ་སྤྲུལ་སྐུ་དེ་ལ་རྩེད་མོ་རེད། ཁོ་རང་གི་བྲག་གཡབ་བློ་ལྡན་ཤེས་རབ་ལ་དགག་པ་སྤྲད་འདུག་དེ་ལ་ངས་ལན་གཅིག་བྲིས་ལ་ཨ་ནི་ཤོ་ལོ་ཀ་གཅིག་བྲིས་པ་ཡིན། ལན་སྤྲད་གི་མི་འདུག་དེ་ཕར་དགག་པ་རྒྱག་ན་ཚུར་ལན་མི་སྤྲད་མཁན་དེ་རེད། དེ་ག་ནང་བཞིན་གྱི་བྲག་གཡབ་ནང་གི་དགེ་ལུགས་པ་བླ་མ་བཀའ་འགྱུར་རྫུན་མ་ཀློག་གཏོང་མཁན་དེ་ལ་དགག་པ་རྒྱག་པ་ཁོས་ག་གེ་ཟེར་གི་མི་འདུག་ལན་རྒྱག་གི་མི་འདུག་འོ་དེ་ཚོ་གི་ལན་མི་རྒྱག་མཁན་རེད་མ་གཏོགས་བཀའ་བརྒྱུད་རྙིང་མ་ས་སྐྱ་དེ་ཚོ་གི་ང་བསྡད་བསྡད་དེ་བསྡད་མི་བཅུག་ལ་ཚུར་ཨ་ནི་ཐེའུ་ཀྲན་ཞིག་ལ་ད་ཐུབ་བསྟན་ཕུན་ཚོགས་གཅིག་གཅིག་རེད་གཉིས་གཉིས་རེད་ཟེར་དགག་ལ་ཨ་ནི་ངས་ཕར་ལན་རྒྱག་ད་ལུང་རིགས་ཀྱི་ལན་མི་སྟེར་བ་འདི། ཁ་ལྕགས་དགའ་གིན་དུ་བཙོན་ལ་བསྡད་ཡོད་རེད། ཧ་གོ་སོང་ཨ། འོ་དེ་ངས་ལན་གཅིག་ཡིན། ཨ་ནི་འོང་ག་ཁོ་པད་མ་དབང་ཆེན་ལས། སྐད་ཆ་བཤད་ཚེ་དེ་དགོངས་དག་ཟེར་གི་འདུག་ཁོ་སྐྲག་གི་ཡོད་རེད། བླ་མ་དེ་ཚོ་གི་བཟོད་པ་སྒོམ། བླ་མས་བཟོད་པ་སྒོམ་གི་མ་རེད། བླ་མས་བསད་གི་ཡིན་ཟེར་གི་ཡོད་རེད། གཏུབ་གི་ཡིན་ཟེར་རེད། མཐུ་རྒྱག་གི་ཡིན་ཟེར། གྲི་བཙུགས་ཡིན་ཟེར་གི་ཡོད་རེད། ང་མ་སྐྲག་པ་རེད། དཔའ་བོ་རེད། ཨོ། བླ་མས་གི་བླ་མས་བཟོ་གི་རེད། དངོས་གནས་བཟོ་གི་རེད། བླ་མས་བསད་གི་རེད། ངས་ཧ་གོ་གི་ཡོད། བླ་མས། ལྟ་བ་དང་མ་མཐུན། ཁོ་ཚོ་གི་བླ་མ་དེ་བཞིན་བླ་མ་སྲུང་སྐྱོབ་བཟོ་ཡི་ཟེར་དུས་བསད་རེད་བཟོ་གི་རེད། དེ་ངས་ཧ་གོ་གི་ཡོད། ང་བྱེད་གི་ཡོད་མ་རེད། པད་མ་དབང་ཆེན་ལ་ཡ་ད་ཡང་ཁོ་དགའ་གི་ཡོད་ས་མ་རེད། འདི་ཕ་ཡུལ་བ་ཆབ་མདོ་བ་གཅིག་པ་རེད་བ། པད་མ་དབང་ཆེན་གྱིས་ག་གེ་ཟེར་གི་མི་འདུག་ང་རང་ནོར་འདུག་བ། པད་མ་དབང་ཆེན་གྱིས་བུ་ལོན་སྤྲད་དགོས་མི་ཡག་པོ་རེད་ཟེར་མི་ཚེ་ཟེར་འདུག་ངའི་བསམ་མནོ་ལ་སྐད་ཆ་དེ་མཐར་ཕྱིན་པ་ཅིག་མ་ཉན། བུ་ལོན་དེ་སྤྲད་དུ་སྤྲད་དེ་ཡག་པོ་རེད་ཟེར་ཡ་དགའ་མི་འདུག་དྲན་སྐད་ཆ་ཞིག་ལབ་པ་རེད། ཕྱི་ཉིན་ཉན་ཡོང་དུས་ཁོ་དངོས་གནས་བྱས་ན་ཚོང་བཤད་ཚོང་བུད་བུ་ལོན་ཐུག་ལོང་རྒྱུ་མེད་པ་བཤད་ཡང་བསྐྱར་དུ་ཁོ་རང་རྐང་པ་སྟེང་ལ་ཡར་ལོངས་རྐང་ནས་ལས་ཀ་བྱེད་དེ་ཅིག་ཨོ་སྐྱེས་པ་ཕོ་ཟེར་དེ་དེ་རེད། དེ་འདྲ་པོ་ཅིག་དགོས་ཀྱི་ཡོད་རེད། མདའ་བརྒྱད་དགུ་བརྒྱ་མ་ལྕོགས་ན་གཅེར་བུ་བྲག་ལ་ཚེས་པ་མེད་ཟེར་ཡ་དེ་དེ་རེད། ཌོ་ནལ་ཁྲམ་པ་ཨ་མི་རི་ཀ་ཌོ་ནལ་ཁྲམ་པ་ཚོང་ཁུལ་ཁ་ཤས་བོད་ལ་ཨ་ནི་ཡར་ལོངས་ལ་ད་ལྟ་སྐད་རོགས་ཅན་དུ་བྱུང་བ་རེད་བ། འོ་དེ་བྱེད་དུས་པད་མ་དབང་ཆེན་དེ་དངོས་གནས་ང་ཁོ་གི་ལས་ཀ་བྱེད་སྟངས་དེ་ང་ཚོ་མིག་དཔེ་ལྟ་དགོས་ས་ཞིག་ཆགས་འདུག་རེད། ང་རང་ནོར་ཡོད་པ་དེ་ང་རང་བཤད་ན་བཤད་པ་རེད། ཁོས་ང་ལ་ག་གེ་ལབ་ཡོད་མ་རེད། ལབ་ན་ཁོ་མི་གཅིག་ག་གེ་བཤད་གི་ཡོད་མ་རེད། བྱས་ཙང་ཨ་ནི་ཕ་ཡུལ་ལུང་པ་ཟེར་མི་དཔེ་སྡུག་ཅག་རེད་ཁྱེད་ཚོ། ཁམས་པ་མ་མི་སྡུག་ཅག་འདི་འདྲ་པོ་དེ། ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་མཁན་ཕྱི་ལུགས་པ་གི་ཨ་ནི་རྒྱུད་ཅིག་འདྲ་པོ་དེ། ཁམས་མ་གཏོགས་ལ་ཨ་མདོ་དང་དབུས་གཙང་ལ་མི་འདུག་བ། ཁམས་པ་འདི་ལྐུགས་པ་མིན་པའི་རྒྱུ་མཚན་དེ་ད་ཧ་གོ་གི་མི་འདུག་དེ་འདྲ་པོ་ཅིག་རེད་ཤག་ཨོ་དེ་རེད། ཨ་ནི་ཡང་དེ་རེད་ཁོ་ཚོ་གི། ད་ལོ་མ་ཚར་གཅིག་གི་ཁ་རྩང་། ཚུལ་ཁྲིམས་བློ་གྲོས་ཚར་བཅད་པ་ཟེར་མི་གིས་བྲིས་འདུག་བ། དཔེ་ཆ་དེ་གཏོང་ཚར་དུས་དྲ་ཐོག་ལ། ཁོ་རང་ཚོ་གི་ད་ལྟ་སྔས་མ་འདྲ་ཅི་དྲན་ན་ཡི་གེ་བྱེད་བཅུག་གི་ཡོད་རེད། ལྟ་ཐུབ་ཡོད་མ་རེད། དེ་ཆུང་ཆུང་ཅིག་སྐར་མ་གཉིས་ཀྱི་ལྟ་ཐུབ་གི་མ་རེད་པ། གོ་ཡ་མི་འདུག་འབྲི་སྟངས་འགྲིག་མི་འདུག་ཡིན་ནོ་བཤད་དགོས་ཟེར། ད་ལྟ་ཁོ་ཚོ་གི་དྲིལ་བསྒྲགས་བཟོ་སྟངས་ཀྱི་ཁོ་རང་ཚོ་གི་སྤྱོད་ལམ་འདྲ་པོ་དེ་དེ་རེད། ཡིན་ནོ་ཁོ་རང་གི་ཡིན་ནོ་བཤད་དགོས་ཟེར་ཡི་གེ་ཁྲི་གཉིས་གསུམ་ཅིག་བྲིས་པ་དེ་ལ་ཡིན་ནོ་གང་ཚར་བ་རེད། ཨ་ནི་ལོ་མ་ཚར་གཅིག་གི་དེབ་ཆུང་ཆུང་ཞིག་བྲིས་ལ་གཏོང་ཡོང་དུས། སྐར་མ་ལྔ་མི་དགོས་ལ་ཆོས་ག་འདྲ་ཞིག་ཀློག་ཐུབ་ཀྱི་རེད། གོ་རྒྱུ་ཡོད་དམ་མེད་ག་འདྲ་ཧ་གོ་གི་རེད། ཡིན་གཅིག་མིན་གཉིས་དེ་ལན་སྤྲད་མཁན་ཅིག་དགོས་ག་འདུག་ཨ། ངས་ད་ལྟ་དུས་རྒྱུན་ལ་ཚེར་མ་ཟེར་དེ་ཡ་དེ་ཚོ་ལ། འོ་ཁྱོད་རང་ཚང་གི་སྤྱོད་པ་དེ་དངོས་གནས་རིག་གནས་གསར་བརྗེ་ནང་གི་ཨ་ནི་དམར་སྲུང་དམག་ཟེར་མི་གི་ཧུར་བརྩོན་པ་ཡོད་པ་དེ་ཚོ་དང་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེ་ཡིན། བྱས་ཙང་ངས་དེ་རིང་འདི་བཤད་དགོས་ཡ་དེ་ལོ་གཞོན་གཞོན་དེ་ཚོ་ལ་སྐད་ཆ་བཤད་ཡོང་དུས་ཆོས་བཤད་དུས་ཆོས་ཀྱི་ལུགས་སྲོལ་བཤད། ལྷ་སྒྲུང་བཤད་ན་ལྷ་སྒྲུང་གི་ག་རེ་ཡིན་ན་བཤད་ཆོག་གི་རེད། ཨ་ནི་དཔེར་ན་ཐང་སེང་བླ་མ་དང་ཨ་དགེ་སྤྲུལ་སེང་དབང་ཁོང་དེ་ཚོ་ལབ་ཡོང་དུས་ག་རེ་ཡིན་ན་བཟོ་ཆོག་གི་འདུག་བ། འོ་ང་ཚོ་ལ་ཆོས་ལ་དེ་འདྲ་བཟོ་ཆོག་གི་རེད། དེ་ཁོ་ཆོས་ཀྱི་སྒྲུང་བཤད་གི་ཡོད་རེད། ལོ་རྒྱུས་བཤད་དུས་ཤཱཀྱ་ཐུབ་པ་འཇིག་རྟེན་གྱི་མི་རེད། རྒྱལ་པོ་ཟས་གཙང་མའི་བུ་རེད། རབ་ཏུ་བྱུང་བ་རེད། རྩྭ་མཆོག་གྲོང་ལ་འདས་སོང་ཟེར། ལོ་བརྒྱ་ཞིག་གི་འདས་པ་དེ་ཡོངས་གྲགས་ཀྱི་ལོ་རྒྱུས་དེ་ཚོ་ཧ་མི་གོ་ལ། ད་ངོ་ཚ་མེད་ལ་སྐད་ཆ་ཧམ་པ་ཚ་པོ་དེ་ཁམས་པ་གི་ལུང་པ་ལ་མ་གཏོགས་མི་འདུག་བྱས་ཙང་ཨ་ནི་ད་ཁམས་པའི་ནང་ལ་ཡང་ཆབ་མདོ་ནང་ཆེན་གྱི་འབྲོག་སྐད་འདྲ་བརྗོད་སྟངས་ཀྱི་དེ་ཚོ་རེད། ལྐུགས་པ་ལྐུགས་ནག་དེ་ཚོ་རེད། སྤྱིར་བཏང་བླ་མ་སྐྱ་པ་ཟ་མཁན་དེ་ཚོ་འདི་འདྲ་མ་གཏོགས་ཡོང་ལ་མ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།